རྣམ་པ་ཚོ་ཁྱེད་རྣམ་པ་བདེ་མོ། དེ་རིང་བོད་རྒྱལ་ལོ་2147། བོད་ཟླ་9 པའི་ཚེས་10 དང་སྤྱི་ལོ་2020 ལོ་གི་ཕྱི་ཟླ་10 པའི་ཚེས་26 གཟའ་ཟླ་བ་རེད། VOA ཨ་རིའི་རླུང་འཕྲིན་ཁང་གི་བོད་དང་རྒྱལ་སྤྱིའི་གསར་འགྱུར་མདོར་བསྡུས་ཤིག་སྙན་སྒྲོན་ཞུ་གི་ཡིན། ང་ཚེ་རིང་སྐྱིད་ཡིན། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱིས་རྡུལ་ཕྲན་གོ་མཚོན་བཀག་སྡོམ་ལ་ཆིངས་ཡིག་བཞག་པ་དེར་གོང་ས་སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་གིས་དམིགས་བསལ་གྱི་གསུང་འཕྲིན་ཅིག་སྩལ་འདུག། རྒྱལ་སྤྱིའི་རྒྱལ་ཁབ་50 ཡིས་མོས་མཐུན་གྱི་ཐོག་ནས་འཛམ་གླིང་ནང་རྡུལ་ཕྲན་གོ་མཚོན་བཀག་སྡོམ་ལ་གྲོས་མཐུན་བྱུང་བ་དང་། ལོ་རྗེས་མ་ནས་གྲོས་མཐུན་དེ་ལག་བསྟར་ཡོང་རྒྱུའི་གསལ་བསྒྲགས་བྱུང་བ་དེ་ནི། ཤེས་རིག་དང་བློ་རྒྱ་སྤྱད་དེ་དཀའ་རྙོག་དང་འཁྲུག་རྩོད་སེལ་ཐབས་ཀྱི་ཕྱོགས་སུ་སྐྱོད་པའི་མཚོན་རྟགས་ཤིག་དང་། ལྷག་དོན་དུ་འགྲོ་བ་མིའི་རིགས་ཀྱི་འབྱུང་འགྱུར་བདེ་དོན་གྱི་ཆེད་དུ་ལོ་རྒྱུས་ཀྱི་དོན་སྙིང་ལྡན་པ་ཞིག་རེད་ཅེས་གོང་ས་མཆོག་གིས་རྒྱལ་ཚོགས་ལ་ཕྱག་འཕྲིན་སྩལ་བ་དེའི་ནང་དུ་འཁོད་འདུག། ཡང་གྲོས་མཐུན་འདི་དང་མཉམ་དུ་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་མི་རྒྱལ་ཁབ་ཚོས་མིའི་རིགས་ཡོངས་ཁྱབ་ཀྱི་བདེ་དོན་ལ་ཐུན་མོང་གི་འགན་འཁྲི་ཡོད་པ་ངོས་འཛིན་གསལ་བོའི་ངང་གྲོས་མཐུན་ལག་ལེན་བསྟར་བ་ཡིན་ན། རྡུལ་ཕྲན་གོ་མཚོན་འགོག་པ་དང་། དེ་ནས་དམག་དཔུང་མེད་པ་གི་འཛམ་གླིང་ཞིག་ཏུ་འགྱུར་རྒྱུའི་ཐུགས་རེ་གནང་གི་ཡོད་པ་བཅས་གོང་ས་མཆོག་གིས་བཀའ་སྩལ་འདུག། ཡང་དེ་རིང་གཟའ་ཟླ་བའི་ཉིན་ལ་གོང་ས་སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་གིས་རྒྱ་གར་པ་ཚོ་དང་མཉམ་དུ་རྒྱ་གར་གྱི་གནའ་བོའི་རིག་གནས་ཀྱི་སྐོར་ནས་བཀའ་བསྡུར་གནང་འདུག། རྒྱ་གར་གྱི་རྒྱལ་ས་ལྡི་ལིར་རྟེན་གཞི་བྱས་པའི་གོང་ས་ཏཱ་ལའི་བླ་མ་མཆོག་གི་ཀུན་ཕན་དགེ་རྩ་དང་རྒྱ་གར་རྒྱལ་སྤྱིའི་བསྟི་གནས་ཁང་གཉིས་ཟུང་འབྲེལ་གྱི་ཐོག་ནས་ཇི་ལྟར་གསོལ་འདེབས་ཞུས་པ་ལྟར། ཕྱི་ཟླ་10 པའི་ཚེས་26 ཉིན་ཏེ་གཟའ་ཟླ་བའི་ཉིན་ལ། རྒྱ་གར་གྱི་ཆེས་མཐོའི་ཁྲིམས་ཁང་དང་ཆབ་སྲིད། འཛིན་སྐྱོང་། གཞུང་འབྲེལ་མིན་པའི་ཚོགས་པ་བཅས་ཀྱི་ནང་དུ་གཟེངས་སུ་ཐོན་པའི་ཕྱག་ལས་གནང་མྱོང་མཁན་མི་སྣ་ཁག་དང་མཉམ་དུ། གོང་ས་སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་གིས་བཞུགས་སྒར་རྒྱལ་བའི་ཕོ་བྲང་ནས་དྲ་ལམ་བརྒྱུད་རྒྱ་གར་གྱི་གནའ་བོའི་རིག་གནས་ཁྲོད་ནས་བྱམས་སྙིང་རྗེ་དང་འཚེ་བ་མེད་པ་བཅས་མི་ཚེའི་ནང་ཉམས་སུ་ལེན་ཕྱོགས་སྐོར་བཀའ་བསྡུར་གནང་ཡོད་པ་རེད། ཁམས་པ་བརྙན་འཕྲིན་ཁང་གིས་ཕྱི་རྒྱལ་གྱི་བོད་པ་ཚོ་ལ་རྒྱ་ནག་ངོ་མ་ཅིག་ངོ་སྤྲོད་བྱས་པ་དེ་ལ་ཕྱི་རྒྱལ་གྱི་བོད་པ་ཚོས་གདེང་འཇོག་ཆེན་པོ་ཐོབ་ཡོད་པ་རྒྱ་ནག་གཞུང་འབྲེལ་གྱིས་བརྗོད་འདུག། རྒྱ་ནག་དབུས་རླུང་འཕྲིན་འཕེལ་རྒྱས་ལྟེ་གནས་ཟེར་བས་ཁམས་པ་བརྙན་འཕྲིན་ཁང་གིས་ཕྱི་རྒྱལ་གྱི་བོད་མི་ཚོ་ལ་ཀྲུང་གོ་ངོ་མ་ངོ་སྤྲོད་བྱས་པ་ཅེས་པའི་ཁ་བྱང་འོག་གནས་ཚུལ་སྤེལ་ཏེ། འདས་པའི་ལོ་ཁ་ཤས་ནང་ལ་ཁམས་པ་བརྙན་འཕྲིན་ཁང་གི་གངས་རིའི་རྩྭ་ཐང་གི་ལེ་ཚན་དུ། ཕྱི་རྒྱལ་གྱི་བོད་མི་ཚོ་དང་ཕྱི་རྒྱལ་བ་ཚོ་གཙོ་བོར་བཟུང་ནས་ཀྲུང་གོ་ངོ་མ་ཞིག་ངོ་སྤྲོད་བྱེད་བཞིན་པར་ཕྱི་རྒྱལ་གྱི་བོད་མི་ཚོས་ཚད་མཐོའི་གདེང་འཇོག་ཐོབ་ཡོད་པ་དང་། བལ་ཡུལ་དང་རྒྱ་གར་དུ་ཁམས་པ་བརྙན་འཕྲིན་ཁང་གི་བརྙན་འཕྲིན་ལས་རིམ་ཐད་ཀར་གཏོང་བའི་ལས་གཞི་འགོ་བཙུགས་ཡོད་པ། ལྷག་པར་དུ་ངོ་དེབ་དྲ་ཚིགས་སོགས་སུ་ཕྱི་རྒྱལ་གྱི་བོད་མི་ཚོས་ཁམས་པ་བརྙན་འཕྲིན་ཁང་ལ་དགའ་མོས་ཆེན་པོའི་ངང་ནས་རྒྱབ་སྐྱོར་དང་རྗེས་འདེད་པ་མི་གྲངས་ཁྲི་ཚོ་མང་པོ་བྱུང་བ། ངོས་ལེན་དང་དགའ་བསུའི་ཞལ་ཆེམས་འབྲི་མཁན་ཕྱི་རྒྱལ་གྱི་བོད་པ་བརྒྱ་ཕྲག་མང་པོ་ཡོད་པ་བཅས། ནམ་རྒྱུན་ངོ་དེབ་སྟེང་དུ་བོད་པ་ཚོས་ཁམས་པ་བརྙན་འཕྲིན་ཁང་གི་ལེ་ཚན་ལ་དགའ་རྟགས་དང་ཞལ་ཆེམས་བྲིས་པ་ཁག་རྒྱ་ཡིག་ནང་བསྒྱུར་ཏེ་བདེན་དཔང་དུ་བཀོད་འདུག། ཡང་ཡིག་ཆ་དེའི་ནང་དུ་བོད་སྐད་ཀྱིས་བོད་མིའི་གཏམ་རྒྱུད་བཤད་དེ་རྒྱ་ནག་གི་མངའ་ཁོངས་སུ་ཡོད་པའི་བོད་མི་མང་ཚོགས་ཀྱི་འཚོ་བ་དེ་དེང་རབས་ཅན་དུ་བསྒྱུར་ཡོད་པ། གོ་སྐབས་འདྲ་མཉམ་དུ་ཡོད་པ། རྒྱལ་ཁབ་ཀྱིས་བོད་ཀྱི་རིག་དངོས་ལེགས་པར་ཉར་ཡོད་པ་བཅས་ཀྱི་ཁམས་པ་བརྙན་འཕྲིན་ཁང་གི་གངས་རིའི་རྩྭ་ཐང་བརྒྱུད་དེ་ངོ་སྤྲོད་བྱེད་སྐབས་ཕྱི་རྒྱལ་གྱི་བོད་མི་ཚོས་ཚད་མཐོའི་གདེང་འཇོག་ཐོབ་ཡོད་པ་སོགས་བཀོད་འདུག། རྒྱ་ནག་གཞུང་གིས་ཨ་མི་རི་ཀའི་བཟོ་ཚོང་ཁང་ཁག་ཅིག་ལ་ཉེས་ཆད་གཅོད་རྒྱུའི་གསལ་བསྒྲགས་སྤེལ་སོང་། ཨ་མི་རི་ཀས་ཐའེ་ཝན་ལ་དམག་གི་གནམ་གྲུ་གཙོས་པའི་དམག་དོན་གོ་མཚོན་བཙོང་རྒྱུའི་ཁས་ལེན་བྱས་པའི་རྗེས་འདིར་རྒྱ་ནག་གཞུང་གིས་རང་གི་རྒྱལ་ཁོངས་སྲུང་སྐྱོབ་ཀྱི་ཆེད་དུ་ཨ་རིའི་གོ་མཚོན་བཟོ་ཚོང་ཁང་ལོག་ཀི་ཙི་མར་ཐིན་དང་བོ་ཨིན། རེ་ཐུང་གཙོས་པའི་ཨ་མི་རི་ཀས་ཐའེ་ཝན་ལ་དམག་དོན་གོ་མཚོན་མཁོ་འདོན་བྱས་པའི་ཁྲོད་ཀྱི་ཨ་རིའི་བཟོ་ཚོང་ཁང་ཁག་དང་མི་སྒེར་བ་བཅས་ལ་ཉེས་ཆད་གཅོད་རྒྱུ་ཡིན་ཞེས་དེ་རིང་གཟའ་ཟླ་བའི་ཉིན་ལ་རྒྱ་ནག་ཕྱི་སྲིད་ལྷན་ཁང་གིས་བསྒྲགས་ཡོད། ཡིན་ན་ཡང་ཉེས་ཆད་ཇི་ལྟར་གཅོད་རྒྱུའི་སྐོར་ནས་ཁ་གསལ་འགྲེལ་བརྗོད་བྱས་མི་འདུག། རྒྱ་ནག་གཞུང་གིས་ཨེ་ཤ་ཡའི་མངའ་ཁུལ་དུ་དམག་ཤུགས་ངོམ་བཞིན་པའི་སྐབས་སུ་ཨ་མི་རི་ཀ་དང་ཉི་ཧོང་གི་མཉམ་འབྲེལ་དམག་སྦྱོང་འགོ་བཙུགས་འདུག། དེ་རིང་གཟའ་ཟླ་བའི་ཉིན་ནས་ཨ་རི་དང་ཉི་ཧོང་གི་སྐམ་མཚོ་གནམ་གསུམ་གྱི་དམག་མི་14600 ལྷག་མཉམ་འབྲེལ་གྱི་ཐོག་ནས་དམག་སྦྱོང་འགོ་བཙུགས་ཡོད་ཅིང་། འདི་ནི་ཤར་རྒྱ་ནག་རྒྱ་མཚོའི་མཚོ་གླིང་དུ་ཉི་ཧོང་དང་རྒྱ་ནག་གཉིས་ངོས་ནས་བདག་དབང་རྩོད་རྙོག་ཡོད་པ་དེར་རྒྱ་ནག་གིས་དམག་ཤུགས་ངོམ་པའི་དུས་ཚོད་ཅིག་དང་། ལྷག་པར་དུ་ཉི་ཧོང་གི་སྲིད་བློན་གསར་བའི་སྐབས་ཀྱི་དམག་སྦྱོང་དང་པོ་དེ་ཆགས་ཡོད་པ་རེད། ཤིན་ཅང་གི་ཡུ་གུར་རང་སྐྱོང་ལྗོངས་དུ་ཏོག་དབྱིབས་ནད་ཡམས་འགོས་པའི་གྲངས་འབོར་ཕྱིར་བསྒྲགས་བྱུང་བ་དང་། ཡུ་རོབ་ཏུ་ཏོག་དབྱིབས་ནད་ཡམས་ཀྱི་གནས་སྟངས་མུ་མཐུད་ནས་ཛ་དྲག་ངང་ཡོད་པ་རེད། གཟའ་ཉི་མའི་ཉིན་ལ་ཤིན་ཅང་དུ་ཏོག་དབྱིབས་ནད་པ་137 བྱུང་བ་ལས་ལོ་ན་17 ཅན་གྱི་བཟོ་གྲྭའི་ནང་གི་བུ་མོ་ཞིག་ལ་ཏོག་དབྱིབས་ནད་ཡམས་ཇི་ལྟར་འགོས་པ་རྩད་གཅོད་བྱེད་བཞིན་པར་བརྗོད་འདུག། རྒྱ་ནག་གཞུང་གིས་ཤིན་ཅང་དུ་ཏོག་དབྱིབས་ནད་ཡམས་འགོས་པའི་གྲངས་འབོར་ཕྱིར་བསྒྲགས་བྱུང་ཡོད་ན་ཡང་། རྒྱལ་སྤྱིའི་རང་དབང་གི་གསར་ཁང་ཁག་གིས་ཤིན་ཅང་གི་ནང་དུ་བྱུང་བཞིན་པའི་ཏོག་དབྱིབས་ནད་ཡམས་ཀྱི་གནས་སྟངས་ངོ་མ་དེ་ཤེས་རྟོགས་ཐུབ་ཀྱི་མེད་པ་རེད། ཅེཀ་སྤྱི་མཐུན་རྒྱལ་ཁབ་དང་སྦེལ་ཇམ། ནེ་དར་ལན། སུའི་ཙི་ལན། ཧྥ་རན་སི་བཅས་སུ་ཏོག་དབྱིབས་ནད་ཡམས་ཚབས་ཆེ་ཤོས་སུ་འགྱུར་བཞིན་པ་རེད། ཡང་ཡུ་རོབ་ཕོ་ལན་ཌི་ཡི་སྲིད་འཛིན་ལ་ཏོག་དབྱིབས་ནད་དུག་འགོས་ཏེ་ཟུར་བཀག་བྱས་ཡོད་པ་བཅས། ཡུ་རོབ་རྒྱལ་ཁབ་ཁག་ལ་ཏོག་དབྱིབས་ནད་ཡམས་བསྐྱར་ལོག་བརྒྱབ་སྟེ་རྒྱལ་ཁབ་མང་དག་ཅིག་གིས་སླར་ཡང་འགྲོ་འོང་བཀག་སྡོམ་བྱ་འགོ་བཙུགས་ཡོད་པ་རེད། རྒྱ་ནག་གཞུང་གིས་བོད་མི་ཚོ་ལ་བཙན་ཤེད་ཀྱིས་ངལ་རྩོལ་བསྒྱུར་བཀོད་བྱེད་བཞིན་པ་དེ་ལ་ངོ་རྒོལ་དང་སྦྲགས་ནས། བོད་མིའི་གདམ་ག་དང་རང་དབང་ལ་བརྩི་བཀུར་ཡོང་ཐབས་སུ་ཨ་མི་རི་ཀ་གི་གྲོས་ཚོགས་གོང་མའི་ནང་དུ་བོད་དོན་གྱི་གྲོས་གཞི་གསར་བ་ཞིག་བཏོན་འདུག། ཐེངས་འདིར་ཨ་རིའི་གྲོས་ཚོགས་གོང་མའི་ནང་གི་བོད་ཐོག་ལ་གྲོས་གཞི་གསར་བ་འདོན་གནང་མཁན་ནི་ཨ་རིའི་གྲོས་ཚོགས་འཐུས་མི་ཇོ་ཤི་ཧོ་ལི་ཡིན་པ་རེད། ཁོང་གིས་ཉེ་ཆར་བོད་ནང་དུ་བོད་མི་ས་ཡ་ཕྱེད་ཀ་ལ་བཙན་དབང་གིས་ངལ་རྩོལ་བསྒྱུར་བཀོད་བྱེད་བཞིན་པར་ཞིབ་འཇུག་བྱ་དགོས་པ་དང་། དེ་ལྟའི་ངལ་རྩོལ་བསྒྱུར་བཀོད་ཀྱི་ཐོན་རྫས་ལ་ཨ་རིའི་བཟོ་ཚོང་ཁང་ཁག་དང་འབྲེལ་བ་བྱུང་གི་ཡོད་ན། ཚོང་འབྲེལ་ཕྱིར་འཐེན་བྱ་རྒྱུ་ལ་སོགས་པའི་སྐོར་ནས་རྒྱལ་སྤྱིའི་རྒྱལ་ཁབ་ཁག་མཉམ་འབྲེལ་གྱི་ཐོག་རྒྱ་ནག་དམར་ཤོག་གཞུང་ལ་ཡ་ལན་སློག་དགོས་པ་སོགས་ཀྱི་གྲོས་གཞིའི་ནང་བཀོད་ཡོད་པ་རེད། ཨ་རིའི་གྲོས་ཚོགས་འཐུས་མི་ཊེཌ་ཁུ་རུ་སི་གཙོ་བྱས་པའི་ཨ་རིའི་གྲོས་ཚོགས་གོང་མའི་འཐུས་མི་གཞན་10 ཐམ་པ་ཡིས་རྒྱབ་སྐྱོར་བྱས་ཡོད་པ་རེད། ད་ལྟ་ད་དུང་གྲོས་གཞི་འདི་གྲོས་ཚོགས་སུ་རྒྱབ་སྐྱོར་ཐོབ་སྟེ་ཁྲིམས་གཞི་ལ་བསྒྱུར་ཐུབ་ཀྱི་ཡོད་མེད་གང་ལྟར། ཉེ་ཆར་རྒྱ་ནག་གཞུང་གིས་བོད་ཀྱི་ཞིང་འབྲོག་མང་ཚོགས་ཀྱི་འཚོ་བ་ལ་བསྒྱུར་བཅོས་ཀྱིས་བཙན་ཤེད་ཀྱི་ཐོག་ནས་བོད་མི་ཚོ་ངལ་རྩོལ་བསྒྱུར་བཀོད་བྱེད་བཞིན་པའི་གནས་ཚུལ་དེ་ཛ་དྲག་ལ་བརྩི་བཞིན་པའི་རྣམ་པ་ཞིག་ཡིན་པ་རེད། ཐེངས་འདིའི་བོད་དང་རྒྱལ་སྤྱིའི་གསར་འགྱུར་མདོར་བསྡུས་ཁག་སྙན་སྒྲོན་ཞུས་ཟིན་པ་ཡིན། གསར་འགྱུར་ལ་གསན་གཟིགས་གནང་བར་བཀའ་དྲིན་ཆེ།